འདུག་དེ། ང་སྐད་གོ་རྒྱུ་འདུག་ཡ་ཡ་དཔེ་ཡག་པོ། ད་དེ་ལྟ་དེ་ཚོ་ཀློག་སྟངས་ཡག་པོ་བྱས་ནས་ཤེས་དགོས་རེད་ད། དང་པོ་གོ་ཚོད་སོང་ཨ། དེ་ཚོ་ཀློག་སྟངས་ཡག་པོ་ཤེས་ན་ནི་རྗེས་ལ་ང་ཚོ་ཚིག་གྲུབ་བརྗོད་པ་རིང་པོ་དེ་འདྲ་ཀློག་སྟངས་སྦྱང་དགོས་རེད། གོ་ཚོད་སོང་ཨ། དེ་འདྲ་དེའི་རྗེས་ལ་བརྗོད་པ་རིང་པོ་དེ་ཚོ་ཀློག་ཤེས་ན་ནི་ང་ཚོ་སྒྲུང་། རྒན་ལགས་ལ་རང་ཚོ་ལ་དེ་སྒྲུང་དཔེ་སྙན་པོ་དེ་འདྲ་ཡོད་རེད་ད། སྒྲུང་། ད་དང་པོ་སྒྲུང་སྙན་པོ་དེ་ཚོ་ང་ཚོ་སྦྱང་བ་བྱས་ལ། ཨོ་སྦྱོང་ཡས་ལ་དང་པོ་ཀློག་སྟངས་ཤེས་དགོས་རེད་བ། ཀློག་སྟངས་མ་ཤེས་ན་སྒྲུང་སྙིང་རྗེ་མོ་དེ་ཚོ་ང་ཚོ་དོན་དག་ཁོ་རང་མགོ་ཚོས་ཀྱི་མ་རེད། བྱས་ཙང་དང་པོ་དེ་ཚོ་ཀློག་སྟངས་ཡག་པོ་ཡག་པོ་ཡག་པོ་ཤེས་པ་བྱས་ད། ཨོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཨ། ད་འོག་བ་ང་དབང་། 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 ད་འོག་བ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། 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 ད་འོག་ང་ཞབས་ཀྱུ་དངུལ་ལ་དངུལ། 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 ཨོ་ཀློག་ཨ། ཚང་མ་ཀློག་ཨ། དེ་ཚང་མ་ཁ་གདངས་ནས་ཀློག་ཡིན་ད། ད་འོག་པ་འགྲེང་བུ་པེ། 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 ད་འོག་ག་ན་རོ་གོ་ང་གོང་། ད་འོག་ག་ན་རོ་གོ་ང་གོང་། ད་འོག་མ་ར་མར། ད་འོག་མ་ར་མར། ད་འོག་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ད་འོག་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། པྱི་ད་པྱིད། ད་འོག་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ད་འོག་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ད་འོག་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག་ད་འོག་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག་ད་འོག་བ་ཡ་བཏགས་དབྱ་འགྲེང་བུ་དབྱེ། ད་འོག་བ་ཡ་བཏགས་དབྱ་འགྲེང་བུ་དབྱེ། ད་འོག་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་ཀྲོལ། ད་འོག་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་ཀྲོལ། ནོ་ཡ། ད་ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ་འདི་ཀློག་ད། ཀུན་དགའ་རྣམ་རྒྱལ་འདི་ཀློག་ད། འདི་ག་རེ། ད་འོག་ག་ན་གོ་ང་གོང་། དཔེ་ཡག་པོ་འདི། ད་འོག་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་ཀྲོལ། དཔེ་ཡག་པོ། ཡ། བསྟན་འཛིན་སྐལ་བཟང་འདི་ག་རེ། བསྟན་འཛིན་སྐལ་བཟང་། ཨོ་བསྟན་འཛིན་སྐལ་བཟང་གོ་གི་འདུག་བསྟན་འཛིན་སྐལ་བཟང་གོ་གི་འདུག་བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་སྐད་གོ་གི་མི་འདུག་ད་ང་ཚོ་ཡ། སྣང་གསལ་འཇིགས་མེད་ད། སྣང་གསལ་འཇིགས་མེད། ད་འོག་པ་འགྲེང་བུ་པེ། ད་འོག་པ་ཡ་བཏགས་པྱ་གི་གུ་པྱི། འདི་ག་འདྲ་སེ་ཀློག་དགོས་རེད། ཡ་ད་དེ་སྤུ་གུ་མང་པོ་ཅིག་འདི་ནོར་གི་འདུག་ད་འདི་ག་འདྲ་སེ་ཀློག་དགོས་རེད། ད་འོག་བ་ཡ་བཏགས་དབྱ་འགྲེང་བུ་དབྱེ། ད་འོག་བ་ཡ་བཏགས་དབྱ་འགྲེང་བུ་དབྱེ་ཀློག་དགོས་རེད་ད་དེ། རྗེས་འཇུག་འདུག་ཨ། བ་འདུག་ཨ། བ་གི་སྔོན་ལ་རྗེས་འཇུག་ད་ཡིན་ན་འདི་དབའ་ཀློག་རེད་དབའ། ད་འོག་བ་ང་དབང་། ད་འོག་བ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། ད་འོག་བ་ཡ་བཏགས་དབྱ་འགྲེང་བུ་དབྱེ་ལ་ནི་ད་འོག་དབའ་དབའ་དབའ་ཀློག་རེད་ད། ད་འོག་བ་ལ་ཀློག་ཡ་ཡོད་མ་རེད་ད། རྒན་གོ་གི་འདུག་འོ་ད་གོ་གི་འདུག་ད་གོ་གི་འདུག་ཡ་ད་ཡིན་ད། ད་དེ་རང་འདི་ཅིག་ཀློག་ད། རང་འདི་ཅིག་ཀློག་ད་ཡ། བསྟན་འཛིན་སྐལ་བཟང་འདི་ཅིག་ཀློག་ད་ཡ། ཧ་ལོ། ཨོ་ད་ཡང་གོ་གི་མི་འདུག་ད་བསྟན་འཛིན་སྐལ་བཟང་སྐད་ཡང་འགགས་སོང་། ཨོ་གོ་གི་མི་འདུག་གོ་གི་མི་འདུག་བསྟན་འཛིན་ཀུན་བཟང་ཡིན་ད། རང་སྐད་དེ་ཅིག་བཟོས་ཡ། བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་ཅིག་ཀློག་ད། བསྟན་འཛིན་ཀུན་བཟང་། ཨོ། གཞན་པ་ཚང་མ་ཁ་པར་ཁ་མ་རྒྱབ་པ། ཁ་པར་ཁ་མ་རྒྱབ། ཁ་པར་ཁ་ཕྱེ་ནས་བཞག་ཡ། བསྟན་འཛིན་ཀུན་བཟང་དེ་ཡིན་ད། བསྟན་འཛིན་ཀུན་བཟང་དེ་ཅིག་ཀློག་ད། ད་འོག་ང་ཞབས་ཀྱུ་ངུ་ལ་ངུལ། རྒན་ལགས་གོ་གི་འདུག་ཨ། ཨོ་ད་གོ་གི་འདུག་ད་གོ་གི་འདུག་ད་འོག་ང་ཞབས་ཀྱུ་ངུ་ལ་ངུལ། འདི་ག་རེ། འདི་ཏོག་ཙམ་གོ་ཨ། བསྟན་འཛིན་སྐལ་བཟང་ཏོག་ཙམ་གོ་ཨ། ཡ་དེ་ཡིན་ད། བསྟན་འཛིན་ཀུན་བཟང་དེ་ཡིན་ད། མུ་མཐུད། ད་འོག་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག་དཔེ་ཡག་པོ། ད་འོག་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག་ད་དེ་ཚོ་ད་ཐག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 ་སེ་ཀློག་ཐུབ་པ་བྱེད་དགོས་རེད་ད། དེ་ཚོ་དཔེ་ཡག་པོ་ཀློག་ཐུབ་པ་བྱེད་དགོས་རེད་ད། རང་ཚོ་ཡག་པོ་བྱས་ནས་ལྟ་ཤིག་ཡ་བསྟན་འཛིན་སྐལ་བཟང་ཡིན་ད། དེ་ཀློག་ད། ད་འོག་བ་ཡ་བཏགས་དབྱ་གི་གུ་དབྱི་ན་དབྱིན། དེ། ད་འོག་པ་ཡ་བཏགས་པྲ་གི་གུ་པྲི་ད་པྲིད། དེ། ད་འོག་ཡ་ང་དབྱངས། ཨ་ཧ། ད་འོག་ངས་ག་འདྲ་སེ་ཀློག་དགོས་ལབ་སོང་དེ། ད་འོག་བ། ད་འོག་བ་ང་དབང་། ཨོ་ད་འོག་བ་ང་དབང་། དབང་མོ། ད་འོག་བ་ང་དབང་། ད་འོག་བ་ང་དབང་། དེ། ད་འོག་མ་ར་མར། ད་འོག་མ་ར་མར། ཚའོ་མ་ར་མར། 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 ཨོ་ཡ། ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་ཀློག་ཚར་ཡིན་པས། ཨ་ལ་ཀུན་དགའ་རྣམ་རྒྱལ་ཀློག་ཚར་སོང་ཨ། བསྟན་འཛིན་བདེ་ལེགས་ཡིན་ད། བསྟན་འཛིན་བདེ་ལེགས། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་འདི་ཀློག་ད་ཡ། ཐོ་བ་ཐོ་ཐོ་ཐོ་བ་ཐོ། བསྟན་འཛིན་ལེགས་ལྡན་བསམ་བློ་ཅིག་བཏང་གི་མི་འདུག་ད། བསྟན་འཛིན་ལེགས་ལྡན་ད་གིན་སྔོན་ནས་ངས་ཐེངས་མ་གཅིག་བཀླགས་ཡིན་པ། འདི་ག་འདྲ་སེ་ཀློག་དགོས་ལབ་སོང་། ཐའོ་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 ཐང་ཐའོ་བ་ཐའོ་ཐའོ་ཐའོ། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་ཀློག་ད། འདི་བསྟན་འཛིན་དགའ་སྐྱིད་འདི་ག་རེ། ཐའོ་ཝང་ང་ཝང་། དཔེ་ཡག་པོ། ཨོ་ཡེ། བསྟན་འཛིན་ལེགས་ལྡན་གོ་སོང་ངས། ག་རེ་ལབ་སོང་། ཐའོ་ཝང་ང་ཝང་། ཨོ་སེམས་ལ་བཞག་ཐའོ་ཝང་ང་ཝང་། འདི་ག་རེ། བསྟན་འཛིན་དགའ་སྐྱིད་འདི་ག་རེ། ཐའོ་མ་ར་མར། དཔེ་ཡག་པོ། ཡ། བསྟན་འཛིན་ལེགས་ལྡན་ག་རེ་ལབ་སོང་། འདི་ག་རེ་ལབ་སོང་། ཐའོ་མ་ར་ཐའོ་མ་ར་མར། ཐའོ་མ་ར་མར། ཨོ་ཐའོ་མ་ར་མར། ད་རང་འདི་ཀློག་ད། འདི་ག་འདྲ་སེ་ཀློག་རེད། ཐའོ་ཁོང་ང་ཁོང་། ཐའོ་ག་ན་རོ་གོ་ང་གོང་། གོང་ང་གོང་། ང་འདི་ག་འདྲ་སེ་ཀློག་རེད། ཐའོ་ངུ་ལ་ངུལ། ཨོ་ཐའོ་ང་ཞབས་ཀྱུ་ངུ་ལ་ངུལ། བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད་འདི་ག་འདྲ་སེ་ཀློག་རེད། ཐའོ། ཐའོ་འདི་ག་རེ། ཡི་གེ་འདི་ག་རེ། ཐའོ་ག་རེ། འདི་ཡི་གེ་རེད། ཕ། ཐའོ་པ། ཨ་ནི་འདི་ག་རེ། འདི་ག་རེ། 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 དབྱངས་བཞི་གི་ནང་ནས་འདི་ག་རེ། འགྲེང་བུ་རེད་བ། འགྲེང་བུ། འགྲེང་བུ། ཨ་ནི་ད་ག་འདྲ་སེ་ཀློག་གི་རེད། ཐའོ་པ། པ་འགྲེང་བུ། པེ། པེ། ཐའོ་པ་འགྲེང་བུ་པེ། ཐའོ་པ་འགྲེང་བུ་པེ། ང་ཚོ་དེ་ཕྲུ་གུ་ཚང་མ་དེ་ཡག་པོ་ལྟ། ཡི་གེ་ལྟ། དེ་ཚོ་ཡི་གེ་དེ་ཚོ་དཔེ་གལ་ཆེན་པོ་རེད་ད། དེ་ཚོ་ཡག་པོ་ཀློག་ཤེས་ན་རྗེས་ལ་རང་ཚོ་ལ་དཀའ་ངལ་འཕྲད་ཀྱི་མ་རེད། ཀློག་སྟངས། བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ་རྒན་ལགས་རྗེས་ལ་ཀློག་ཤོག་ཨ། བསྟན་འཛིན་སེང་གེ། ཐའོ་ཝང་ང་ཝང་། ཐའོ་ཝང་ང་ཝང་། ཐའོ་མ་ར་མར། ཐའོ་མ་ར་མར། ཐའོ་ཝ་ཡ་བཏགས་ཡ་གི་གུ་དབྱིན་ན་དབྱིན། ཐའོ་ཝ་ཡ་དབྱིན་ན་དབྱིན། ཐའོ་ང་ཞབས་ཀྱུ་ངུ་ལ་ངུལ། ཞབས་ཀྱུ་ངུ་ལ་ངུལ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཡི་གེ་ལ་ལྟ་ཡི་མི་འདུག་ད། ཝེ་བསྟན་འཛིན་ལེགས་ལྡན་ཨ་ནི་ཤེས་ཀྱི་མ་རེད། བསྟན་འཛིན་ལེགས་ལྡན་ཁ་སང་ནས་ང་ཚོ་དེ་ཐེངས་མ་མང་པོ་སྦྱངས་ད། བསྟན་འཛིན་ལེགས་ལྡན་ད་དུང་ཡང་ཡག་པོ་ཅིག་ཤེས་ཀྱི་མི་འདུག་ད། རང་དོ་སྣང་བྱེད་ཀྱི་མི་འདུག་ཨ། གཞན་པ་བསྟན་འཛིན་ལེགས་ལྡན་རིག་པ་དཔེ་སྤྱང་པོ་ཡོད་རེད་གོ། སྦྱང་གི་མི་འདུག་ཨ། ལྟ་གི་མི་འདུག་ཨ། ཨ་ནི་ཤེས་ཀྱི་མ་རེད། ཐའོ་པ་འགྲེང་བུ་པེ། ཐའོ་པ་འགྲེང་བུ་པེ། ཐའོ་ག་ན་རོ་གོ་ང་གོང་། ཐའོ་གོ་ང་གོང་། ཨོ་ཡ། ད་དེའི་རྗེས་ལ་ཡིན་ད། ད་དེའི་རྗེས་ལ། ད་འགོ་ནས་ཡིན་ད། བསྟན་འཛིན་ནམ་མཁའ་རེད་ད། བསྟན་འཛིན་ནམ་མཁའ་རེད། ཡ་ཅིག་ཀློག་ཡིན་ད། བསྟན་འཛིན་ནམ་མཁའ་འདི་ཀློག་ད། ད་བསྟན་འཛིན་ནམ་མཁའ་དཔེ་ཡག་པོ་ཀློག་ད། ཡག་པོ་ལྟ་དེ། ཡག་པོ་ལ་ཡག་པོ་ལྟ་དེ་ཡིན་ད། བསྟན་འཛིན་ནམ་མཁའ། པའོ་ཤ་བཏགས་ཤད། པའོ་ས་གི་གུ་སི་ལ་སིལ། Good. དེ། པའོ་ས་ཞབས་ཀྱུ་སུ་ང་སུང་། པའོ་ཤ་འགྲེང་བུ་ཤེ་ས་ཤེས། པའོ་ཅ་ན་རོ་ཅོ་ས་ཅོས། དཔེ་ཡག་པོ། པའོ་ཅ་ན་རོ་ཅོ་ས་ཅོས། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་དེ་ཅིག་ཀློག་དང་། པའོ་ར་ཉ་བཏགས་རྙ་ན་རྙན། དཔེ་ཡག་པོ། པའོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་ཀྲིས། པའོ་ས་ཀ་བཏགས་སྐ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། པའོ་ར་བཏགས་རྟ་ཏ་འགྲེང་བུ་ཏེ་ན། པའོ་ར་བཏགས་རྟ་ཏ་འགྲེང་བུ་ཏེ་ན་ཏེན། Good. པའོ་ལ་བཏགས་ལྟ་ན་རོ་ལྟོ་ས་ལྟོས། དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། འོ་དེ་འདྲ་ཀློག་ཐུབ་པ་བྱས་འོར་ད། ཨ་ནི་རྗེས་མ་དེ་ང་ཚོ་སྒྲུང་ཐུང་ཐུང་དེ་འདྲ་སྒྲུང་སྙན་པོ་དེ་འདྲ་ཡོད་དུས་ཚོད་འགོ་བཙུགས་ཐུབ་འོར་ད། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་འདི་ཀློག་ཤིག་འདི་ཀློག་ད་ཡ། བསྟན་འཛིན་སེང་གེ་ལྟ། ཡི་གེ་ལ་ལྟ་ཤིག་བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན་ཡི་གེ་ལྟ། པའོ་ཤ་བཏགས་ཤད། པའོ་ས་གི་གུ་སི་ལ་སིལ། Good. པའོ་ཞ་ཀི་ཞུ་ང་ཞུང་། འདི། པའོ་འ་ཡ་བཏགས་འྱ་ན་འྱན། Good. འདི། པའོ་འ་བཏགས་རྟ་ཏ་འགྲེང་བུ་ཏེ་ན་ཏེན། དཔེ་ དཔེ་ཡག་པོ། དཔེ་ཡག་པོ། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་འདི་ནས་ཀློག་དང་། འོ་ག་ར་བཏགས་གཉེ་ན་གཉེན། བསྟན་འཛིན་ལེགས་ལྡན་དང་དེ་བསྟན་འཛིན་ག་ཅི་ཡག་པོ་ཞིག་ལྟ་ཀློག་བཅུག་གིན་ད། འོ་འདི། བོ་ཀ་ར་བཏགས་ཁྲ་གི་གུ་ཁྲི་ས་ཁྲིས། འདི། བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། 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 འདི། བའོ་ཞ་འགྲེང་བུ་ཞེ་ས་ཞེས། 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 དཔེ་ཡག་པོ། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་འདི་ག་འདྲ་སེ་ཀློག་དགོས་རེད། བའོ་ཅོ་ན་རོ་ཅོ་ས་ཅོས། Good. འདི། བའོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། བའོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། དཔེ་ཡག་པོ། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་ཡིན་ད། འདི་ག་འདྲ་སེ་ཀློག་དགོས་རེད། བའོ་ཤ་བཏགས་ཤད། Good. འདི། བའོ་ས་གི་གུ་སི་ལ་སིལ། Good. བའོ་ས། བའོ་ཟ། ཟ། བའོ་ཟ་ཞབས་ཀྱུ་ཟུ་ང་ཟུང་། ཟུ་ང་ཟུང་། ཟུང་། འདི། བའོ། བའོ། ཞ་འགྲེང་བུ། ཞ་འགྲེང་བུ། ཞེ་ས་ཞེས། ཞེ་ས་ཞེས། འདི། བའོ་ཅ། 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 ན་རོ། ཅོ་ས་ཅོས། ཅོས། བསྟན་འཛིན་དགའ་སྐྱིད་ཡ། འདི་ག་རེད། འདི་ག་རེད། འདི་ལ་ད་འདི་ག་རེད། གི་གུ། འདི། ཞབས་ཀྱུ། འདི། འགྲེང་བུ། འདི། ན་རོ། ཨ་ནི་ལབ་ཐུབ་ཀྱི་འདུག་རང་གི་བའོ་ཅ་ལབ་ན་ནི་བའོ་ཅ་ན་འདི་ན་རོ་ཡིན་ན་བའོ་ཅ་ན་རོ། བའོ་ཅ་འགྲེང་བུ། བའོ་ཅ་ཞབས་ཀྱུ། བའོ་ཅ་གི་གུ་ལབ་ནི་ལམ་སང་ལམ་སང་ལབ་དགོས་རེད། དབྱངས་དང་མཉམ་དུ་ལམ་སང་མཐུད་དགོས་རེད། གོ་ཚོད་སོང་། གོ་ཚོད་སོང་། ཡག་པོ། བསྟན་འཛིན་དགའ་སྐྱིད་ཡ་ཡ་ཡག་པོ་འགྲོ་ཚུགས་ད། ཡ་བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་གཅིག་ཡིན་ད། ཡ་བསྟན་འཛིན་ལེགས་ལྡན་འདི་གཅིག་ཀློག་ད། འདི་བསྟན་འཛིན་དགའ་སྐྱིད་ཀྱིས་ཀློག་སོང་ཨ། བའོ་ཤ་བཏགས་ཤད། Good. བའོ་ས་གི་གུ་སི་ལ་སིལ། བའོ། བའོ་ཐུ་ང་ཐུང་། ཐུ་ང་ཐུང་། ཐ་མི་འདུག་ཨ། ག་བ་ཐ་ག་བ། འདི་ག་རེད། འདི་ཡི་གེ་དཀྱིལ་མ་འདི་ག་རེད། དྲན་པ་བརྗེད་འདུག་ཨེ། བའོ་ཟ་རེད་བ། བའོ་ཟ། ཨ་ནི་ག་འདྲ་སེ་ཀློག་དགོས་རེད། བའོ། བའོ་སུ་ང་ཟུང་། ཨོ། བའོ་ཟ་ཞབས་ཀྱུ་ཟུ་ང་ཟུང་། Good. འདི། བའོ་ཤ་འགྲེང་བུ་ཤེ་ད་ཤེས། ཤེ་ས་ཤེས། ཨོ། བའོ་ཤ་འགྲེང་བུ་ཤེ་ས་ཤེས། འདི། བའོ་ཅ་ན་རོ་ཅོ་ས་ཅོས། བའོ་ཅ་ན་རོ་ཅོ་ས་ཅོས། ཨོ། ད་དེ་ཡག་པོ་ཀློག་སོང་ད། ཀུན་དགའ་རྣམ་རྒྱལ་ཅིག་ཡིན་ད། ཀུན་དགའ་རྣམ་རྒྱལ། ཨ་ལ་ཀུན་དགའ་རྣམ་རྒྱལ་ཀློག་ཚར་སོང་ཨ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་རྒན་ལགས་རྗེས་ལ་ཀློག་ཨ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་རྒན་ལགས་རྗེས་ལ་ཀློག་ཨ། དེ་ལྟ་ཤི། སྐད་ཆེན་པོ་ཡིན་ད། སྐད་སྤར་ད་ཡ། སྐད་སྤར་ད། བསྟན་འཛིན་སེང་གེ་སྐད་སྤར་མི་འདུག་སྐད་སྤར་ད། སྐད་གོ་མི་འདུག་རང་སྐད། Speaker off རེད་ཤག་ཨོ་ཡ། ཨོ་ཁེ། ཏེས་གོ་ཨ། བསྟན་འཛིན་སེང་གེ་སྐད་ཨོན། བསྟན་འཛིན་སེང་གེ་སྐད་ཨོན་བྱེད་ཐུབ་མེད། འདི་མ་རེད་འདུག་གཅིག་སེང་གེ་གཅིག་བྱེད་འདུག་ད་ར། ཨ་ལས། སེང་གེ་གཅིག་བྱེད་འདུག་ཨ་ད་ཐ་ལས། ཨོ་ཁེ། ཡ་བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་འདི་རྒན་ལགས་རྗེས་ལ་ཀློག་ཤོག་ཨ། དང་པོ་རྒན་ལགས་རྗེས་ལ་ཀློག་ཨ། སྐད་ཆེན་པོ་ཀློག་ཡིན་ད། བའོ་ཤད་ད་ཤད། བའོ་ཤད་ད་ཤད། ཨོ་དེ་ད་དེ་བ་རེད་འདུག་ཨ། དེ་བ། བའོ་ལབ་པ་དེ་བའོ། དེ་དེ་ཤ་རེད་འདུག་ཨ། ཤ། བའོ་ཤ། བའོ་ཤད་ད་ཤད། བའོ་ཤད་ད་ཤད། བའོ་ས་གི་གུ་སི་ལ་སིལ། བའོ་སིལ་ཀ་སིལ་ཨ། བའོ་ས། བའོ་ས། ས་གི་གུ་སི་ལ་སིལ། བའོ་ས་གི་གུ་སི་ལ་སིལ། བའོ་ས་གི་གུ་སི་ལ་སིལ། ད་དེ་ཡིན་ད། བའོ་ཟ་ཞབས་ཀྱུ་ཟུ་ང་ཟུང་། བའོ་ཟ་ཞབས་ཀྱུ་ཟུ་ང་ཟུང་། བའོ་ཞ་འགྲེང་བུ་ཞེ་ས་ཞེས། བའོ་ཞ་འགྲེང་བུ་ཞེ་ས་ཞེས། བའོ་ཅ་ན་རོ་ཅོ་ས་ཅོས། བའོ་ཅ་ན་རོ་ཅོ་ས་ཅོས། ཨོ། བའོ་ཅ་ན་རོ་ཅོ་ས་ཅོས། འོ་དེ་འདྲ་ཅིག་ལ་ཡག་པོ་ཆགས་ཀློག་དགོས་རེད་ད། ལས་སླ་པོ་ཡོད་རེད། དོ་སྣང་བྱས་ན་ཡག་པོ་བྱས་ན་ལྟ་དང་ལས་སླ་པོ་ཡོད་རེད་པས། ཡ་ད་དེའི་རྗེས་ལ་ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་འདི་ཀློག་དེ་འདི་ཀློག་ད། མའོ་ཁ་ན་ཁན། དཔེ་ཡག་པོ། མའོ་ཤ་གི་གུ་ཤི་ན་ཤིན། མའོ་ཆ་གི་གུ་ཆི་ན་ཆིན། མའོ་ཆ་གི་གུ་ཆི་ན་ཆིན། དེ། མའོ་ཐ་ཞབས་ཀྱུ་ཐུ། མའོ་ཐ་ཞབས་ཀྱུ་ཐུ། མའོ་ཆ་འགྲེང་བུ་ཆེ། འུ་ཆེའུ། འདི། མའོ་ག་ན་གོ། དཔེ་ཡག་པོ། བསྟན་འཛིན་ནམ་མཁའ་རེད་ད། བསྟན་འཛིན་ནམ་མཁའ་འདི་ཀློག་ད། མའོ་ཉ་མ་ཉམ། མའོ་ག་ར་བཏགས་གྲ་གི་གུ་གྲི་ན་གྲིན། ཏོ་དེ། མའོ་ག་ཞབས་ཀྱུ་གུ་ར་གུར། འདི། མའོ་ད་འགྲེང་བུ་དེ། འ་ཞབས་ཀྱུ་འུ། དེའུ། འདི། མའོ་ང་ན་རོ་ངོ་ང་ངོན། མའོ་ང་ན་རོ་ངོ་ན་ངོན། མའོ་ང་ན་རོ་ངོ་ན་ངོན། བསྟན་འཛིན། སྣང་གསལ་འཇིགས་མེད་ཡིན་ད། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་འདི་ཀློག་ད། མའོ་ག་ན་རོ་གོ། འདི། མའོ་ཙ་འགྲེང་བུ་ཙེ། འ་ཞབས་ཀྱུ་འུ། མཚེའུ། མཚེའུ། འདི། མའོ་ཐ་ཞབས་ཀྱུ་ཐུ། འདི། མའོ་ཅ་གི་གུ་ཅི་ན་ཅིན། ཅིན། འདི། མའོ་ཁ་ན་ཁན། ཁན། མའོ་ཁ་ན་ཁན། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་ཀློག་ཡིན་ད། བསྟན་འཛིན་ཀུན་བཟང་འདི་ཅིག་ཀློག་ད་ཡ། མའོ་ཉ་མ་ཉམ། མའོ་ཉ་མ་ཉམ་འདི། མའོ་ག་ར་བཏགས་གྲ་གི་གུ་གྲི་ན་གྲིན། འདི། མའོ་ཁ་ཞབས་ཀྱུ་ཁུ་ར་ཁུར། འདི། མའོ་ཐ་འགྲེང་བུ་ཐེ། མའོ་ཐ་འགྲེང་བུ་ཐེ། མའོ་ད་འགྲེང་བུ་དེ། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་སྐད་མ་རྒྱག་ཀུན་དགའ་རྣམ་རྒྱལ་སྐད་མ་རྒྱག་འགྲེང་བུ་དེ། འ་ཞབས་ཀྱུ། འ་ཞབས་ཀྱུ་དེའུ། མའོ་ང་ན་རོ་ངོ་ན་ངོན། མའོ་ང་ན་རོ་ངོ་ན་ངོན། ངོ་ན་ངོན། ཨ་ཡ། དཔེ་ཡག་དཔེ་ཡག་པོ། ད་དེའི་རྗེས་ལ་སུ་ཀློག་ཚར་མ་སོང་། འདི་གཅིག་ཡིན་ད་འོ། ཀུན་དགའ་རྣམ་རྒྱལ། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་འདི་གཅིག་ཀློག་ད་ཡ། འའོ་ག་ག་གག་འའོ་ག་ག་འགག་འའོ་ག་ག་འགག་འདི། འའོ་ཇ་གི་གུ་ཇི་ན་ཇིན། Good. འདི། འའོ་ད་ཞབས་ཀྱུ་དུ་ན་དུན། འདི། འའོ་ཕ་འགྲེང་བུ་ཕེ་ལ་འཕེལ། འདི། འའོ་ཚ་ན་རོ་ཚོ་ལ་འཚོལ། འདི། འའོ་ཚ་མ་ཚམ། འའོ་ཆ་མ་འཆམ། འའོ་ཆ་མ་འཆམ། འདི། འའོ་ཕ་ཡ་བཏགས་ཕྱ་གི་གུ་ཕྱི་ང་ཕྱིང་། འའོ་ཕ་ཡ་བཏགས་ཕྱ་གི་གུ་ཕྱི་ང་ཕྱིང་། Good. འདི། འའོ་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་། Good. འདི། འའོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར། འའོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར། དཔེ་ཡག་པོ། ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་འདི་ཅིག་ཀློག་ད། འའོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ཁྱེར། འདི། དའོ་བ་ཡ་བཏགས་དྱ་ཞབས་ཀྱུ། དའོ་ག་བ། ཀུན་དགའ་རྣམ་རྒྱལ་ཡག་པོ་ལྟ་ད། འའོ་བ་ཡ་བཏགས། འའོ་བ་ཡ་བཏགས། Good. འའོ་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་། Good. འདི། འའོ་ཕ་ཡ་བཏགས་ཕྱ་གི་གུ་ཕྱི་ང་ཕྱིང་། འའོ་ཕ་ཡ་བཏགས་ཕྱ་གི་གུ་ཕྱི་ང་ཕྱིང་། འདི། འའོ་ཆ་མ་འཆམ། འའོ་ཆ་མ་འཆམ། དཔེ་ཡག་པོ། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་འདི་ཀློག་ད། འའོ། འའོ་ག་གག་འའོ་ག་ག་འགག་འའོ་ག་ག་འགག་བསྟན་འཛིན་དགའ་སྐྱིད་ཀྱི་རྗེས་ལ་བསྟན་འཛིན་ལེགས་ལྡན་ཡིན་ད། འའོ་ག་ག་འགག་འའོ་ག་ག་འགག་འདི། འའོ་ཇ་གི་གུ་ཇི་ན་ཇིན། ན་རེད་འདུག་ཇི་ན་ཇིན་རེད་འདུག་ག་རེད་འདུག་ཇིམ། ཇིམ། ཇིམ། འའོ་ཇ་གི་གུ་ཇི་མ་ཇིམ། འའོ་ཇ་གི་གུ་ཇི་མ་ཇིམ། ཨོ་འདི། འའོ། འའོ་ད་ཞབས་ཀྱུ་དུ་ན་བདུན། འའོ་ད་ཞབས་ཀྱུ་དུ་ན་བདུན། འདི། འའོ། འའོ་ཕ་འགྲེང་བུ། འའོ་ཕ་འགྲེང་བུ། ཕེ་ལ་འཕེལ། ཕེ་ལ་འཕེལ། འའོ། འའོ། ཚ་ན་རོ། ཚ་ན་རོ། ཚོ་ལ་ཚོལ། འའོ་ཚ་ན་རོ་ཚོ་ལ་ཚོལ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་འདི་ཡིན་ད། བསྟན་འཛིན་ལེགས་ལྡན་འདི་ཅི་ལོ་ད། འའོ་ག་ག་འགག་འའོ་ག་ག་འགག་འདི། འའོ། འའོ་ཅ་གི་གུ་ཅི་མ་ཅིམ། Good. འདི། འའོ་ད་ཞབས་ཀྱུ་དི་ན་དིན། Good. འདི། ཕེ་ལ་འཕེལ། འའོ་ཕེ་ལ་འཕེལ། འའོ་ཕ་འགྲེང་བུ་ཕེ་ལ་འཕེལ། འའོ་ཕ་འགྲེང་བུ་ཕེ་ལ་འཕེལ། འདི། འའོ། འའོ་ད་ན་རོ་ཚེ་ལ་འཚེལ། འའོ་ཚ་ན་རོ་ཚོ་ལ་ཚོལ། ཚོ་ལ་ཚོལ། ཚོ་ལ་ཚོལ། Good. Okay. དཔེ་ཡག་པོ། དཔེ་ཡག་པོ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་མགྱོགས་པོ་མགྱོགས་པོ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ཙོག་ཙོག་བྱས་ནས་བསྡད་ཨ། ཙོག་ཙོག་བྱས་ནས་བསྡད་ཨ། ཡ་ཙོག་ཙོག་བྱས་ནས་བསྡད་ཨ། བསྟན་འཛིན་སེང་གེ་དེ་རྒན་ལགས་ཀྱི་རྗེས་ལ་ཀློག་ཨ། འའོ་ག་ག་འགག་འའོ་ག་ག་འགག་དེ་ཡི་གེ་ལ་ལྟ། འའོ་ག་ག་འགག་འའོ་ག་ག་འགག་འའོ་ཆ་མ་འཆམ། འའོ་ཆ་མ་འཆམ། འའོ་ཇ་གི་གུ་ཇི་མ་འཇིམ། འའོ་ཇ་གི་གུ་ཇི་མ་འཇིམ། འའོ་ད་ཞབས་ཀྱུ་དུ་ན་བདུན། འའོ་ད་ཞབས་ཀྱུ་དུ་ན་བདུན། འའོ་ཕ་འགྲེང་བུ་ཕེ་ལ་འཕེལ། འའོ་ཕེ་ལ་འཕེལ། འའོ་ཚ་ན་རོ་ཚོ་ལ་ཚོལ། བསྟན་འཛིན་དགའ་སྐྱིད་ལྟ། ཚོ་ལ་ཚོལ། ཨོ་ཡ། ད་དུང་ལྟ། བསྟན་འཛིན་སེང་གེ་དང་བསྟན་འཛིན་ལེགས་ལྡན་གཉིས་ཡག་པོ་བྱས་ནས་ལྟ། བསྟན་འཛིན་ནམ་མཁར་གཅིག་ཀློག་ད་ཡ། བསྟན་འཛིན་ནམ་མཁར་འདི་ཀློག་ད། ད་འདི་ལ་དེ་ཡང་འཇུག་ཡོད་ད། ཡང་འཇུག་རེད་དོ། ཡང་འཇུག་ད་གིན་ད་སྔོན་འཇུག་དང་རྗེས་འཇུག་རེད། ད་ཡང་འཇུག་ཡོད་ད། འདི་ག་འདྲ་སེ་ཀློག་དགོས་རེད་ཡ། ཉ་མ་ས་ཉམ། Good. ར་གི་གུ་རི་ག་ས་རིག་ཨོ་ལྟ། དེ་ཡག་པོ་བྱས་ནས་ལྟ། ཁ་ཞབས་ཀྱུ་ཁུ་ང་ས་ཁུངས། ས་འགྲེང་བུ་སེ་མ་ས་སེམས། Good. ཚ་ན་རོ་ཚོ་ག་ས་ཚོགས། དཔེ་ཡག་པོ། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་འདི་ག་འདྲ་སེ་ཀློག་དགོས་རེད། ཧ་ཙ་བཏགས་ཧྩ་ལ་ཧྩལ། ཐ་ཧྩལ་ཐ། ས་ཙ་བཏགས་སྩ་ལ་ཐ་སྩལ། ས་ཙ་བཏགས་སྩ་ལ་ཐ་སྩལ། ཞ་གི་གུ་ཞི་ན་ཐ་ཞིན། དཔེ་ཡག་པོ། འདི་འདྲ་ཀློག་དགོས་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ར་ཐ་སྐྱུར། ས་ཀ་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་ཐ་སྒྱུར། ས་ཀ་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་ཐ་སྒྱུར། འདི། ཁ་ཡ་བཏགས་ཁྱི་ཁ་འགྲེང་བུ་ཁེ་ར་ཐ་ཁྱེར། འདི། ར་ན་རོ་ར་ན་རོ་རོ་ལ་ཐ་རོལ། དཔེ་ཡག་པོ། ཀུན་དགའ་རྣམ་རྒྱལ། འདི་ཀློག་དང་། ཀུན་དགའ་རྣམ་རྒྱལ་ཁ་པར་ཁ་བརྒྱབ་ཤག་ཁ་པར་ཁ་བརྒྱབ་ཤག་ཨོ་ཁེ་ཡ། ཉ་མ་ས་ཉམས། ཀུན་དགའ་རྣམ་རྒྱལ་ལག་པ་ག་པར་བླུགས་ཡོད། ཨོ་ཡ་ཨོ་ཁེ་ཡ་ཡིན་ད། ཉ་མ་ས་ཉམས། འདི། ས་ཙ་བཏགས་སྩ་ཐ་སྩལ། ས་ཙ་བཏགས་སྩ་ལ་ཐ་སྩལ། ས་ཙ་བཏགས་སྩ་ལ་ཐ་སྩལ། འདི་ག་རེ། ར་གི་གུ་རི་ག་ས་རིག་དཔེ་ཡག་པོ་འདི། ཤ་གི་གུ་ཤི་ཤི་ན་ཐ་ཤིན། དཔེ་ཡག་པོ། ཀུན་དགའ་རྣམ་རྒྱལ་དེ་ཀུན་དགའ་རྣམ་རྒྱལ་སྤུ་གུ་ཆུང་ཆུང་དཔེ་ཡག་པོ་ཀློག་གི་འདུག་ཨ། དེ་ལྟ། ང་ཚོ་དེ་སྤུ་གུ་ཁ་ཤས་ཅིག་ཡག་པོ་ཀློག་གི་མི་འདུག་ཨ། ཀུན་དགའ་རྣམ་རྒྱལ་དཔེ་ཡག་པོ་ཀློག་གི་འདུག་ཨ། དཔེ་ཡག་པོ། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་འདི་ཀློག་དང་། ཁ་ཞབས་ཀྱུ་ཁུ་ང་ས་ཁུངས། དེ། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་སྒྱུ་ར་ཐ་སྒྱུར། དེ། ས་འགྲེང་བུ་སེ་མ་ས་སེམས། དེ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་བཏགས་ཁྱེར། དེ། ཙ་ན་རོ་ཙོ་ག་ས་ཙོགས། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་འདི་ཀློག་ད། ཉ་མ་ས་ཉམས། དེ། ར་གི་གུ་རི་ག་ས་རིགས། དེ། ཁ་ཞབས་ཀྱུ་ཁུ་ང་ས་ཁུངས། དེ། ས་འགྲེང་བུ་སེ་མ་ས་སེམས། དེ། ཙ་ན་རོ་ཙོ་ག་ས་ཙོགས། ཙ་ན་རོ་ཙོ་ག་ས་ཙོགས། དཔེ་ཡག་པོ། ད་དེ་ནི་ང་ཚོ་འདིའི་ནང་ལོགས་ལ་གཞན་པ་ཀློག་མ་ཚར་མཁན་མེད་ཡ། གཞན་པ་ཚང་མ་ཀློག་ཚར་ཡིན་པ། སྤུ་གུ་ཀློག་མེད་མཁན་མེད་ཡ། སྤུ་གུ་གཞན་པ་ཚང་མ་ཀློག་ཚར་ཡིན་པ། སྤུ་གུ་ཁ་ཤས་གདོང་པ་སྟོན་གྱི་མི་འདུག་ཨ་ནི་དེ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཅིག་ཀློག་ད་ཡ། ཉ་མ་ས་ཉམས། Good. དེ། རིགས། ར་གི་གུ་རི་ག་ས་རིགས། Good. དེ། ཁ་ཞབས་ཀྱུ་ཁུ་ང་ས་ཁུངས། འདི། ས་འགྲེང་བུ་སེ་མ་ས་སེམས། འདི། ར། ཙ་ན་རོ་ཙོ་ག་ས་ཙོགས། དཔེ་ཡག་པོ། བསྟན་འཛིན་དགའ་སྐྱིད་ཅིག་ཀློག་ཨ། བསྟན་འཛིན་དགའ་སྐྱིད་ཀློག་ཚར་བའི་རྗེས་ལ་ངས་གཞས་རང་ཚོ་ལ་གཞས་ཐུང་ཐུང་ཅིག་བསྟན་གྱིན་ད། གཞས་ཐུང་ཐུང་ཅིག་བསྟན་བར་ཏོག་ཙམ་ཉོབ་ཏོ་འགྲོ་འདུག་ཨ། བསྟན་འཛིན་དགའ་སྐྱིད་འདི་ཀློག་ད། ཉ་མ་ས་ཉམས། འདི། ར་གི་གུ་རི། རི་ག་རིགས། ས་ས་ཀློག་མ་རེད། ར་གི་གུ་རི་ག་ས་རིགས། ར་གི་གུ་རི་ག་ས་རིགས། དེ། དེ་ག་རེད། དེ་ག་རེད། ཁ་ཞབས་ཀྱུ། ཁ་ཞབས་ཀྱུ་ཁུ་ང་ས་ཁུངས། ཁ་ཞབས་ཀྱུ་ཁུ་ང་ས་ཁུངས། དེ། ས་འགྲེང་བུ། སེ་མ། སེ་མ་ས་སེམས། ཨོ། ས་འགྲེང་བུ་སེ་མ་ས་སེམས་དེ། ཚ་ན་རོ་ཚོ་ག་ས་ཚོགས། ཚ་ན་རོ་ཚོ་ག་ས་ཚོགས། ཨོ་ཡ། ཚ་ན་རོ་ཚོ་ག་ས། དཔེ་ཡག་པོ་ཀློག་གི་འདུག་ད་དེ་བསྟན་འཛིན་དགའ་སྐྱིད་དོ་སྣང་བྱས་ན་ཡག་པོ་ཀློག་གི་འདུག་ཨ། ཨོ་ད་དེའི་རྗེས་ལ་ངས་རང་ཚོ་ལ་དེ་གཞས་ཐུང་ཐུང་ཅིག་བྱས་ན་མང་ཆེ་བ་རང་ཚོ་གཞས་དེ་ཉན་མྱོང་ཡོད་རེད། ད། རང་ཚོ་གཞས་དེ་ཉན་མྱོང་ཡོད་ན་མེད་ན་ཧ་མ་སོང་ད། རྒན་ལགས་ང་སྐད་གོ་གི་མི་འདུག་སྐད་གོ་གི་མི་འདུག་ཨ། ཏོག་ཙམ་གོ་བ་སྐར་མ་གཅིག་སྐད་གོ་འདུག་ཨ། གོ་གི་འདུག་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 ད་ཡག་པོ་ཞིག་ཉན་ཨ། ཨོ་ཡ། གཞས་དེ་ཤེས་ཀྱི་ཡོད། སུས་ཤེས་ཀྱི་ཡོད། དང་པོ་སྔོན་ནས་གཞས་སུས་ཉན་མྱོང་ཡོད་དེ་གཞས་དེ། ང་། གཞས་མྱོང་ཡོད། སྔོན་ལ་ཉན་མྱོང་ཡོད། བསྟན་འཛིན་ལེགས་ལྡན་གཞས་དེ་སྔོན་ནས་ཤེས་ཀྱི་ཡོད། དེ་ཤེས་ཀྱི་ཡོད། དེ། ཨ་ལས། ཡ་ཡ། དཔེ་ཡག་པོ། ཡ། ད་དེ་ཡི་གེ་ཅིག་འདུག་ཨ། དང་པོ་དེ་སོ་སོས་ཀྱིས་ཡག་པོ་བྱས་ནས་ཀློག་ཨ། སོ་སོས་མགོ་ནས་རྐུབ་བར་དུ་སོ་སོས་ཀློག་ཤེས་ན་ལག་པ་བརྐྱང་ཡིན་ད། དང་པོ་ཡག་པོ་བྱས་ནས་ལྟ། སོ་སོས་ཀློག་ཤེས། མགོ་ནས་རྐུབ་བར་དུ་ཀློག་ཨ། སོ་སོས་ཀློག་སྟངས་མགོ་ནས་རྐུབ་བར་དུ་ཆ་ཚང་ཀློག་ཤེས་ཀྱི་ན་ལག་པ་བརྐྱང་ཡིན་ད། ཨ་ནི་འདི་ལ་ང་ཀློག་བཅུག་གི་ཡིན་ད། མགོ་ནས་རྐུབ་བར་དུ་སུས་ཀློག་ཤེས་ས་རེད་ད། དང་པོ་སོ་སོ་ཀློག་པར་ད། དང་པོ་སོ་སོ་ཀློག་ཨ། ཀློག་ཀློག་མ་ཤེས་ན་ཡང་རྒན་ལགས་ལ་འདི་ཀློག་ཤེས་ཀྱི་མི་འདུག་ལབ་ན་འགྲིག་གི་ད། རྒན་ལགས་རོགས་པ་བྱེད་ཀྱི་རེད་ད་ཡང་། ཀུན་དགའ་རྣམ་རྒྱལ་ཀློག་ཚར་སོང་། ཀློག་ཚར་མེད། ཀློག་ཤིག་ཀློག་ཤིག་ཀློག་ཤིག་ཀློག་ཚར་ན་ལག་པ་བརྐྱང་ཡིན་ད། ཨ་ནི་སུས་དང་པོ་ཀློག་ཤེས་ས་རེད། ཡ། ཀུན་དགའ་རྣམ་རྒྱལ་ཀློག་ཤེས་སོང་། ཨོ། སོ་སོས་ཀྱིས་དེ་མཉམ་དུ་ཀློག་ན་འགྲིག་གི་ད། བརྗོད་ཀློག་བརྗོད་ཀློག་བྱས་ནས་དཔེ་བྱས་ན་ད་གིན་ང་ཚོ་གི་དཔེ་བྱས་ན་འདི་འདྲ་བོ་ཡིན་ན། ར་ཀ་བཏགས་རྐ་ན་རོ་རྐོ་བ། རྐོ་བ་ལབ་ནས་ཀློག་ཡིན་པ། འདི་ནང་བཞིན་ཀློག་ན་འགྲིག་གི་རེད། ཡང་ཁ་ཐུག་ལ་ཀོ་བ་རྩྭ་ཐང་ལབ་ནས་ཀློག་ན་འགྲིག་གི་རེད། བརྗོད་ཀློག་བསྡུས་ཀློག་ག་འདྲ་ཞིག་བརྒྱབ་ན་འགྲིག་གི་ད་སོ་སོ་གིས། ཡ་ཡ། ད་བསྟན་འཛིན་སྐལ་བཟང་གིས་ལག་པ་བརྐྱངས་སོང་། བསྟན་འཛིན་སྐལ་བཟང་། དང་པོ་བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་གི་རྗེས་ལ་སོ་སོ་ལག་པ་བརྐྱངས་ང་། སོ་སོ་ཀློག་ཤེས་ཀྱི་ཡིན་ན་ལམ་སང་། ཡ། བསྟན་འཛིན་སྐལ་བཟང་ཡིན་ད། འདི་ཀློག་དང་། སྐད་ཆེན་པོ་ཡིན་ད། བསྟན་འཛིན་སྐལ་བཟང་། ཨོ། རྩྭ་ཐང་། ཨོ་དེ། རྫིང་བུ། རྩམ་པ། རྔ་མོང་། རྐོ་མ། རྡོ་ཕ། རྡོ་ཕ་བོང་། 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 འདི། རྒྱལ་པོ། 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 འདི། རྒྱ། རྒྱ་མཚོ། ཨོ། རྒྱ་མཚོ། ཨོ་དེ། རྐུབ་བཀྱག་རྐུབ་བཀྱག་རྐུབ་བཀྱག་གུཌ། དེ། རྗེས་འཇུག་རྗེས་འཇུག་དཔེ་ཡག་པོ་དེ། རྣོན་པོ། རྣོན་པོ། དཔེ་ཡག་པོ། བསྟན་འཛིན་སྐལ་བཟང་ཆ་ཚང་ཀློག་ཐུབ་ས། དཔེ་ཡག་པོ་ཀློག་སོང་། ཀུན་དགའ་རྣམ་རྒྱལ་ཡིན་ད། དེ་རྗེས་ལ་ཀུན་དགའ་རྣམ་རྒྱལ་ཡ། ཀུན་དགའ་རྣམ་རྒྱལ་ཁ་པར་ཁ་བརྒྱབ་ཤག་ཁ་པར་ཁ་བརྒྱབ་ཤག་ཡ། གཞན་པ་ཚང་མ་ཁ་པར་ཨོཕ་བྱེད་ཡ། ཁ་པར་ཨོཕ་བྱེད་ད། ཁ་པར་ཨོཕ་བྱེད་ད། ཁ་པར་ཁ་རྒྱབ་པ། གཞན་པ་སྐད་མང་པོ་གོ་གི་འདུག་ཨོ། ཀུན་དགའ་རྣམ་རྒྱལ། ཨོ། ཀུན་དགའ་རྣམ་རྒྱལ་ད། ཀ་བཏགས་ཀ། ཝ་ཀ་བཏགས་ཀ། བ། ཀ་བ། ཡག་པོ་ལྟ་ད། ཀ་བ་རེད་འདུག་འདི་ཀློག་གི་མིན་པས། འདི་ཀློག་གི་མིན་པས། ག་ཀ་བཏགས་ག་ན་གོ། བ། གོ་བ། ཨོ། གུཌ། འདི། ག་ཅ་བཏགས་གྱ་འོ་གྱ། ཐང་ང་ཐང་། གྱ་ཐང་། དཔེ་ཡག་པོ། ག་ཇ་བཏགས་གྱ་ཞབས་ཀྱུ་གྱུ་ང་གྱུང་། བ་ཞབས་ཀྱུ། བ་ཞབས་ཀྱུ་བུ། ཨོ། དེ་བ་མ་རེད་ད། དེ་གཅིག་པོ་སླེབས་ན་བ་ཀློག་དགོས་རེད་ད། འོ་ཙི་ཙི་གཅིག་པོ། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། རྫིང་བུ། རྫིང་བུ། Not རྫིག་བུ། རྫིང་བུ། རྫིང་བུ། ཨོ་དེ། ག་ཅ་བཏགས་གཅམ། ཅ་མ་ཅམ་པ། རྩམ་པ། རྩམ་པ། དཔེ་ཡག་པོ། དཔེ་ཡག་པོ། སྐུ་ངོ་རྣམ་རྒྱལ་དཔེ་ཡག་པོ་ཀློག་སོང་། དེའི་རྗེས་ལ་ཡ་དེ་ཡིན་ད། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་འདི་ཀློག་ད། རྔ་མོང་། རྐུ་མ། རྐོ་མ། རྐོ་མ། ཐེ་བོང་། རྡོ། ཕ་བོང་། རྡོ། རྡོ་ཕ་བོང་། རྡོ་ཕ་བོང་། དེ། རྒྱལ་པོ། རྒྱལ་པོ། དཔེ་ཡག་པོ་ཀློག་སོང་། མགོ་ནས་ཅིག་ཀློག་དང་། དེ། རྡོ་ཕ་བོང་། རྡོ་ཕ་བོང་། རྡོ་ཕ་བོང་ལབ་ན་ག་རེ། རོག་ཆེན་པོ་འདི་འདྲ་འདུག་རྡོ་ཆེན་པོ་ཆེན་པོ་འདི་འདྲ་འདུག་དེ་ལ་རྡོ་ཕ་བོང་ལབ་རེད། ཡ། བསྟན་འཛིན་ནམ་མཁའ་ཡིན་ད། བསྟན་འཛིན་ནམ་མཁའ། བསྟན་འཛིན་ནམ་མཁའ་འདི་ཅིག་ཀློག་དང་ཡ། རྒྱ་མཚོ། རྒྱ་མཚོ། དཔེ་ཡག་པོ་དེ། རྐུབ་བཀྱག་འདི། ཇི་ལེ། ཇི་ལི། ཇི་ལི། འདི། རྣོན་པོ། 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 དཔེ་ཡག་པོ། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་ཅིག་ཀློག་དང་། བསྟན་འཛིན་ཀུན་བཟང་། ཁ་པར་ཁ་རྒྱབ། ཨོ། བསྟན་འཛིན་ཀུན་བཟང་དེ་ཅིག་ཀློག་དང་། ཀོ་བ། དེ། རྩྭ་ཐང་། རྫིང་བུ། Good. དེ། རྩམ་པ། དེ་ཀུན་དགའ་རྣམ་རྒྱལ་དེ། ཀུན་དགའ་རྣམ་རྒྱལ་དེ། ཀུན་དགའ་རྣམ་རྒྱལ་དང་དེ་བསྟན་འཛིན་སེང་གེ། ཀུན་དགའ་རྣམ་རྒྱལ་འདི་འདྲའི་ཀློག་ཐུབ་པ་བྱས་འོར་ད། ད་དེ་ང་ཚོ་བརྗོད་ཀློག་བརྒྱབ་ན་བརྗོད་ཀློག་མེད་པ་བསྡུས་ཀློག་མཉམ་དུ་ཀློག་གི་འདུག་ཨ། ད་གིན་ང་ཚོ་སྤུ་གུ་མང་པོ་ཅིག་ར་ཀ་བཏགས་རྐ་ན་རོ་རྐོ་བ་རྐོ་བ། ར་ཙ་བཏགས་རྩ་བ་སོ་རྩྭ་ཐ་ང་ཐང་ལ་ཀློག་ཡིན་པ། ད་དེ་མཉམ་དུ་ཀློག་ཡག་དེ་འདྲ་དེ། སུ་རེད། ང་ཚོ་འདི་ཀློག་མཁན་སུ་རེད། ཨོ་དེ་བསྟན་འཛིན་སྐལ་བཟང་ཀློག་གི་འདུག་དེ་ནང་བཞིན་ཀློག་ཡག་འབད་བརྩོན་ཀློག་ཐུབ་པ་བྱས་འོར་ད། ཡ་བསྟན་འཛིན་སྐལ་བཟང་ཡིན་ད། མུ་མཐུད་ཡིན་ད། བསྟན་འཛིན་སྐལ་བཟང་མ་རེད། ང་བསྟན་ཆོས་ཀུན་བཟང་རེད། བསྟན་ཆོས་ཀུན་བཟང་དགོངས་དག་བསྟན་ཆོས་ཀུན་བཟང་གིས་མཉམ་དུ་ཀློག་གི་འདུག་ཨ། བསྟན་ཆོས་ཀུན་བཟང་ནང་བཞིན་ཀློག་ཨ། བསྟན་ཆོས་ཀུན་བཟང་ག་པར་སླེབས་སོང་། ད་ང་དེ་རྩམ་པ་བར་དུ་རེད་ཨ། དེ་ག་རེ། རྔ་མོང་། Good. རྔ་མོང་། རྐོ་མ། Good. དེ། རྡོ་ཕ། རྡོ། ཨོ་རྡོ་ཕ་བོང་། རྡོ་ཕ་བོང་། དེ། རྒྱལ་པོ། དཔེ་ཡག་པོ། དཔེ་ཡག་པོ། ཡ་གཞན་པ་ད་དེ་ཚང་མ་རྒན་ལགས་ཀྱི་རྗེས་ལ་ཀློག་ཤོག་ཨ། རྒན་ལགས་ཀྱི་རྗེས་ལ་ཚང་མ་ཁ་པར་ཨོན་བྱེད་ད། ཁ་པར་ཁ་ཕྱེ་ད། ཁ་པར་ཁ་ཕྱེ་ཨ། རྒན་ལགས་རྗེས་ལ་ཐེངས་མ་གཅིག་ཀློག་ཨ། ཚང་མ་ཁ་པར་ཁ་ཕྱེ་ཨ། བསྟན་འཛིན་སེང་གེ་ཁ་པར་ཁ་ཕྱེ་ཨ། ཨོ། ད་དེ་ཚོ་མགྱོགས་པོ་མགྱོགས་པོ་མགྱོགས་པོ་ཀློག་ཐུབ་པ་བྱས་འོར་ད། ཀོ་བ། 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 རྩྭ་ཐང་། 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 རྫིང་བུ། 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 རྩམ་པ། རྩམ་པ། རྔ་མོང་། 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 རྐོ་མ། རྐོ་མ། རྡོ་ཕ་བོང་། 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 རྒྱལ་པོ། རྒྱལ་པོ། རྒྱ་མཚོ། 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 རྐུབ་བཀྱག་རྗེས་ལུས། རྗེས་ལུས། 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 རྣོན་པོ། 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 ཨོ་ཡ། ད་དེ་ཡིན་ད། དེ་ཀློག་ཡིན་ད། དང་པོ་རྒན་ལགས་ཀྱིས་ཐེངས་མ་གཅིག་ཀློག་གི་ཡིན། དེའི་རྗེས་ལ་སྤུ་གུ་རེ་རེ་བཞིན་ཀློག་བཅུག་ཡིན་ད། རྐུན་མ། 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 རྐྱང་དཀར། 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 རྒྱབ་གཉེར། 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 རྔ་ཡབ། རྔ་ཡབ། རྔོན་པ། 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 གདོད་མ། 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 རྒན་གཞོན། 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 རྒན་བདག་རྒན་བདག་རྣ་བ། རྣ་བ། བ། རྣ་བ། རྣ་བ། རྗེས་མ། རྗེས་མ། མོན་ཆུ། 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 རྫ་རི། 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 ཨོ་ད་སོ་སོ་གིས་ཅིག་ཀློག་ཨ། སོ་སོས་ཁུ་སིམ་སིམ། སོ་སོས་ཀློག་ཐུབ་ཀྱི་མི་འདུག་ལྟ། སོ་སོས་ཀློག་ཐུབ་ཀྱི་འདུག་ཀློག་ཐུབ་ཀྱི་མི་འདུག་ལྟ་ད། ཀློག་ཐུབ་ཀྱི་ན་ལག་པ་བརྐྱང་ང་། ཡང་ངས་ཀློག་བཅུག་གི་ཡིན་ད། ཨོ། མ་རྒྱང་། ར་ག་བཏགས་རྒ་ཡ་བཏགས་རྒྱ་ང་རྒྱང་། གར། རྒྱ་གར། མང་། རྒྱ་གར། རྒྱ་གཉེར། ང་དབང་། ཨོ་འདི་རྔ་ཡབ་རེད་ད། རྔ་ཡབ། རྔ་ཡབ། ཨོ། བསྟན་འཛིན་ནམ་མཁའ་རེད་ད། བསྟན་འཛིན་ནམ་མཁའ། བསྟན་འཛིན་ནམ་མཁའ་སྐད་ཆེན་པོ་ཅིག་ཀློག་ཡིན་ད། གཞན་པ་ཚང་མ་ཡག་པོ་བྱས་ནས་ལྟ་ཡ། བསྟན་འཛིན་ནམ་མཁའ་ཅིག་ཀློག་ད། རྐུན་མ། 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 ཨོ། གྱང་མཁར། Good. རྒྱབ་གཉེར། གོ་ནས་ཅི། རྒྱབ་གཉེར། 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 ཨོ། ཉ་པར། ཉ་ཡབ། རྔ། རྔ། རྔ་ཡབ། རྔ་ཡབ། Good. འདི། རྔོན་པ། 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 ཨོ། འདབ་མ། རྒོད། རྒོད། རྒོད་མ། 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 ཨོ་རྒོད་མ། རྒན་གཞོན། Good. རྒན་བདག་རྒན་བདག Good. རྣ་བ། ཨོ། རྗེས་མ། དེ། སྨན་ཆུ། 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 འདི། རྫ་རི། Good. དཔེ་ཡག་པོ། བསྟན་ཆོས་ཀུན་བཟང་། འདི་ག་རེ། རྐུན་མ། འདི། རྔོན་པ། རྔོན་པ། ཨོ་རྔོན་པ། རྔོན་པ། འདི།